ཧེ་ལོ། ལྷན་རྒྱས་ཚང་མ་ལ་བསྐྱར་དུ་ནི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ཡུན་རིང་པོ་འགྲོ་སོང་ར། བརྙན་ཐུང་ཅིག་བཟོ་ཡ་རག་མ་སོང་ཡ། ཨ་ནི་འོ་འདི་གི་ངེད་ཀྱི་ཨ་ད་ངེད་ཀྱི་བརྙན་ཐུང་ནམ་རྒྱུན་དུ་གཟིགས་ཏེ་ངའི་བརྙན་ཐུང་གཟིགས་མཁན་ཡོད་ར། ཁྱོད་ཚོ་ཚང་མ་ལ་ཨ་ནི་དགོངས་འགལ་མེད་པ་ཞུ་ཡ་ཡིན་ལབ་ཡ་ར། ཨ་ནི་དང་པོ་དེ་ལ་འདི་ངེད་ནི་ང་ད་སྤྱི་ཟླ་11་ནས་བྱས་ནས་འདི་བརྙན་ཐུང་ཅིག་ལེན་རག་མ་སོང་ར། ཨ་འདི་བྱས་ནས་ཕར་ཚུར་པ་ར་ལ་བྲེལ་བ་འགྲོ་ཆ། ཨ་འདི་བྱས་ནས་བརྙན་ཐུང་ཅིག་བཟོ་ཡ་རག་མ་སོང་ར། ཨ་ནི་དེ་ནས་རྗེས་ལ་ཕྱི་ཟླ་ཁ་སང་ཉེ་ཆར་རང་ཡོད་ར། ཨ་ནི་ཆམ་པ་རྒྱག་ཨ་འདི་བྱས་ནས་ར། དེང་སང་གནམ་གཤིས་དཔེ་གྲང་མོ་དང་འོ་དེ་ཨ་ནི་ཆམ་པ་རྒྱག་ཨ་འདི་བྱས་ནས་ཨ་ནི་ཀོ་བིད་ན་སོང་ར། དེ་ནས་ཀོ་བིད་ན་ནི་ཉི་མ་14་ཞིག་ནང་ལ་བསྡད། ཨ་ནི་དེ་ནས་ད་དྲག་ཚང་མ་བྱས་ཚར་ཡོད། ད་ད་རིང་ཨ་ནི་ད་རིང་ཉི་ཤུ་རྩ་དྲུག་ང་ཚོ་གུང་སེང་ཡོད། ལས་ཀ་ཡོད་མ་རེད། འོ་དེ་ཨ་ནི་ནང་ལ་ད་ལྟ་བསྡད་བསྡད་ཡོད། ཨ་ནི་འདི་ག་ལ་སློབ་གྲྭ་ཏ་རིག་31་བར་དུ་ལོག་ཌའུན་རེད། རྒྱ་གར་གཞུང་ཁོ་རང་གི་ལོག་ཌའུན་རེད་དོ། ཨ་ནི་འདི་ག་ལ་ང་ཚོ་ལས་ཤག་གི་ཆུ་ཚོད་4་པ་ནས་6་པ་བར་དུ་མ་གཞི་ཕྱི་ལོགས་འགྲོ་ཆོག་གི་མ་རེད་ཡ། འོ་འདི་ད་ད་ལྟ་ནང་ལ་བསྡད་བསྡད་ཡོད་ར། ཨ་ནི་དེ་རིང་ཆུ་ཚོད་4་པ་ནས་6་པ་བར་དུ་ཕྱི་ལོགས་ལ་ཉོ་ཆ་དང་དེ་འདྲ་རྒྱག་ག་འགྲོ་ཡོད་ར། འོ་དེ་དུས་སྐབས་སུ་ནི་ང་རང་ཚོ་རོགས་པ་ལས་བྱེད་རོགས་པ་གྲོགས་མོ་འདྲ་ར། ང་ཚོ་ཚང་མ་ཕྱི་ལོགས་ལ་ཅིག་སྐོར་ར་ཞིག་རྒྱག་ག་འགྲོ་ཡ་ཕྱིན་ར། འོ་འདི་ཨ་ནི་ད་ལྟ་ད་ཆུ་ཚོད་2་དང་ཕྱེད་ཀ་འགྲོ་ཟིན་འགྲོ་འགྲོ་འདུག་ཡ། སྐར་མ་5་ཙམ་མ་གཞི་2་དང་ཕྱེད་ཀ་ཟིན་འགྲོ་འདུག་ར། འོ་འདི་ཨ་ནི་བརྙན་ཐུང་འདི་ད་མུ་མཐུད་ནས་བཟོ་ཡ་ཡིན་ལབ་ཡིན་ར། ཨ་ནི་ཁྱོད་རང་ཚོ་ཚང་མ་ཡི་བདེ་པོ་ཡིན་གྱི་ར། ཨ་ནི་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་བྱེད་ལབ་ཡིན་ར། ཁ་ཅིག་ལབ་ན་དེང་སང་ད་ན་ཚ་ཨོ་མི་ཁྲོན་ལབ་ཡ་དེ་སྤྱིར་བཏང་གི་རྒྱ་གར་ནང་ལོགས་ལ་ཝེབ་གསུམ་པ་དེ་ཁ་སང་དེ་འདྲ་སྤྱི་ཟླ་དང་པོའི་གི་དཀྱིལ་མ་ཏ་རིག་14་12་དེ་བ་ནས་སླེབས་ཚར་ཤག་ར་ཡ། ཡིན་ནའི་གི་ན་ཚ་འདི་ན་ན་ར་ལྗིད་པོ་འདི་ག་ལ་ལྗིད་པོ་ཞེ་དྲག་མི་འདུག་ཡོད། ང་གི་ད་ཆམ་པ་རྒྱག་སོང་ར། ཁ་ཚིག་འདི་ངེད་ནས་ཨེ་འདྲའི་ནད་རྟགས་ནང་ལོགས་ལ་ད་ཆམ་ནད་ལབ་དུས་ད་ཚ་བ་འབར་ལོག་རྒྱག་ཨ་ནི་སྣ་ཆུ་ཐོན་ཨེ་འདྲ་བྱེད་ཀྱི་འདུག་ཡ། ང་ལ་ཨེ་འདྲའི་ཚ་བ་འབར་ཡ་དམིགས་བསལ་གང་ཡང་བྱུང་མ་སོང་ར། ཡིན་ནའི་གི་གློ་རྒྱག་ཨ་ནི་སྣ་ཆུ་ཡོད་ཐོན་འདུག་ར། ཨ་ནི་ཧབ་ཅི་ཡོད་རྒྱག་གི་འདུག་ར། ཨ་ནི་འདི་འཕྲོད་བསྟེན་སྨན་ཁང་ལ་ཅེག་བྱེད་ག་འགྲོ་ནས་ཨ་ནི་ཁོང་ཚོས་ཀྱི་དེ་རི་པོར་ཊི་ནང་ལོགས་ལ་པོ་ཟི་ཊིབ་ཐོན་སོང་ར། ཊེ་སི་ཊི་བྱས་ནས་ཨ་ནི་འོ་འདི་འདྲ་བྱས་ནས་ཨ་ནི་སྨན་བཏང་ཨ་འདི་བྱས་ནས་ད་ད་ཡག་པོ་དཔེ་དྲག་སོང་ར། ཨ་འདི་འདི་ག་ལ་བར་དཀའ་ངལ་དེ་འདྲ་སྡུག་ཅག་གང་ཡང་འཕྲད་མ་སོང་ཡ། ད་ན་ཚ་རུ་ན་དམིགས་བསལ་གྱི་ད་ན་ཚ་མང་པོ་ཅིག་འཕར་བསྡད་ཤག་ར། རྒྱ་གར་ནང་ལོགས་ལ་ཨ་ནི་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་བྱེད། ཨ་ནི་ཁ་སང་ན་དུས་ད་བརྙན་ཐུང་འགྲོ་དམིགས་བསལ་ལེན་མཁན་གྲོགས་མ་སོང་ཡ། ཨ་ནི་འོ་འདི་ད་དྲག་ཚར་ནས་བརྙན་ཐུང་འགྲོ་རྒྱུ་བཟོ་དགོས་བསམ་སོང་ར། ཨ་ནི་འོ་འདི་ང་ཚོ་ཁ་སང་སློབ་གྲྭ་ཁ་སང་ནས་བྱས་ནས་ང་ཚོ་ན་ནས་ད་སློབ་གྲྭ་ལ་སྤུ་གུ་དང་ཚང་མ་ཡོད་དུས་ར། འོ་འདི་ནི་ལོག་ཌའུན་བཏང་རེད་ཡ། ཁ་སང་ཏ་རིག་12་ནས་བྱས་ནས་སློབ་གྲྭ་ལོག་ཌའུན་རེད། ཨ་ནི་ད་འོ་འདི་འདྲ་རེད། ཨ་ནི་འོ་འདི་ཁྱོད་རང་ཚོ་ལ་འོ་འདི་འདྲ་ཅིག་ལབ་མཁན་གྲོགས་སོང་ར་ཡ། ཨ་ནི་འོ་འདི་ད་ངེད་ཀྱི་བརྙན་ཐུང་གི་བ་དེ་བ་ལ་མཆན་དེ་འདྲ་ཁ་ཤས་ཅིག་ནང་མཐོང་སོང་ར། ཨ་ནི་ཁྱོད་རང་ག་པར་ཡོད། ཨ་ནི་མཐོང་ཡ་མི་འདུག་འགྲོ་ཞིག་ལབ་ཤག་ར། ཨ་ནི་འོ་འདི་གི་ཨ་ནི་ད་རིང་ཨ་ནི་ང་ཚུར་ད་སླེབས་ཡོད་ལབ་ནས་ཨ་ནི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་མཉམ་དུ་ལ་ད་ད་རིང་ཆུ་ཚོད་ད་ཆུ་ཚོད་2་ཙམ་ཨ་ནི་ང་ཚོ་རོགས་པ་ཚང་མ་ཡིན་པ་ད་ག་ས་ག་པར་འགྲོ་ཨ་ནི་ངས་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ར། ད་ལྟ་ཁྲུས་རྒྱབ་ཕྱིན་པ་གནམ་གཤིས་དཔེ་གྲང་མོ་འདུག་ད་རིང་ཆར་པ་རྒྱག་དེ་བཞིན་ཉི་མ་གཉིས་གསུམ་འགྲོ་སོང་། ད་ལྟ་གནམ་གཤིས་དཔེ་གྲང་མོ་འདུག་ར། ཆར་པ་རྒྱག་རྒྱག་དེ་ཡི་འདུག་ཡ། འོ་འདི་གི་ནི་དེ་སུ་ཝེ་ཊར་ཞིག་གྱོན་བསྡད་དེ་ཡ། ཨ་ནི་ད་ལྟ་རང་ཁྲུས་རྒྱག་ར། ད་ཏིས་བྱས་ནས་ཁ་ལག་ཟ། འདིར་མར་འགྲོ་རྩིས་བྱས་ཡིན་པ། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། བརྙན་ཐུང་ཏིས་ཅིག་རིང་པོ་ཆགས་ས་རེད། ཨ་ནི་ཚང་མ་ལོ་ཨ་ནི་བཟོད་བསྲན་གནང་རོགས་གནང་། ཨ་ནི་མཇལ་ཡོང་། ཨ་ནི་མུ་མཐུད་ནས་བརྙན་ཐུང་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ད་འདི་ངས་དེ་བ་ལ་ངས་བརྙན་ཐུང་བཞི་ལྔ་ཅིག་བླུགས་ཡོད་ར། དེ་བརྙན་ཐུང་དེ་ལ་དྭགས་ཀྱི་བརྙན་ཐུང་ཆགས་ཡོད་ར། འདི་ནང་ལ་ང་ཡོད་མ་རེད། ངའི་རོགས་པ་དང་ངའི་རོགས་པ་གི་གྲོགས་པོ་དེ་ཚོ་ཁ་ཚེ་འདི་ངས་ནས་སྤྱི་ཟླ་9་པ་ནང་ལོགས་ལ་ཁོང་ཚོ་ཕ་གི་ལ་དྭགས་ལ་འཆམ་འཆམ་འགྲོ་ར། སྦག་སྦག་བཏང་ནས། འོ་དེ་བརྙན་ཐུང་དེ་ནི་ལམ་སང་ད་བླུགས་ཡ་ལ་ད་ལས་སླ་པོ་འགྲོ་འདུག་ར། ནི་འོ་དེ་བརྙན་ཐུང་དེ་ཅིག་གྲ་འགྲིག་པོ་འགྲོ་མ་བྱས་ན་ནི་ལྟད་མོ་ལྟ་མཁན་ལས་བྲོ་བ་ཞེ་དྲག་མི་འདུག་ཡ། འོ་དེ་གི་ནི་བརྙན་ཐུང་དེ་ཚང་མ་རེ་རེ་རེ་བྱས་ནས་བརྙན་ཐུང་དཔེ་ཡག་པོ་བཟོས་ཡོད་ར། དུས་ཚོད་མང་པོ་ཅིག་བཏང་ནས་བཟོས་ཡོད་རེད། ནི་གལ་སྲིད་ཁྱོད་རང་ཚོ་བརྙན་ཐུང་གཟིགས་མེད་པ་ཡིན་ན་ར། ནི་བརྙན་ཐུང་ངེད་ཀྱི་ད་ལྟ་འདི་གི་བརྙན་ཐུང་གི་སྒང་དེ་བ་ལ་གཟིགས་དང་། བརྙན་ཐུང་ལྔ་བླུགས་ཚར་ར། བརྙན་ཐུང་དཔེ་ཡག་པོ་བཟོས་ཡོད་རེད། ཡིན་ནའི་ཨ་ནི་གལ་སྲིད་བརྙན་ཐུང་ལ་སྙིང་པོ་བྱུང་བ་ཡིན་ན་ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་བསྐྱོན་རོགས་གནང་ལབ་ཡ་ར། ཨ་ནི་ཀོ་མེན་ཡིན་གཅིག་མིན་གཅིག་བཞག་རོགས་གྱིས། ཨ་ནི་ལགས་སོ། ཨ་ནི་མཇལ་ཡོང་། ཨ་ནི་ཚང་མ་ལོ་ལྕགས་པོ་གནང་གོ། ཨ་ནི་ཐུག་ཡོང་ང་ཚོ། ཧེ་ལོ། ད་ང་ཚོ་ད་ཅི་འདི་ངས་ནས་ངེད་ཀྱི་བརྙན་ཐུང་བཟོས་ས་ཡ། ཆུ་ཚོད་4་པ་ལ་ནས་4་པ་ནས་6་པ་བར་དུ་ང་ཚོ་ཕྱི་ལོགས་འགྲོ་ཡ་དུས་ཚོད་ལ་ས། འོ་འདི་ད་གྲ་སྒྲིག་བྱེད་ས་ཡིན་པ། ད་ཆུ་ཚོད་4་པ་ཟིན་ནས་ཆུ་ཚོད་ཕྱེད་ཀ་ཙམ་འདུག་ཡ། ཕྱི་ལོགས་ལ་ཅིག་ཉོ་ཆ་རྒྱག་ཞིག་ཨ་ནི་རང་ཚོ་སྟོན་གི་སྟོན་གི་བྱེད་ལོ། དེ་དུག་ལོག་ག་རེ་གྱོན་ཡོད་ལབ་ན་ར། ཕྱི་ལོགས་གནམ་གཤིས་ཡོད་ཡོད་གྲང་མོ་འདུག་ར། ནང་ལོགས་ལ་བྱ་སྤུ་ཀོཊ། བྱ་སྤུ་ཀོཊ་ལ་དེ་ཤ་རེ། སུ་ཝེཊ་ཤར་ཡོད་ར། ཞྭ་མོ་ཡོད་རྒྱུ་དེ་ཅིག་གྱོན་ཡོད། ནང་ལོགས་ལ་ཧའི་ནེག་ཅིག་གྱོན་ཡོད་ར། ཕྱི་ལོགས་ལ་དེ་དེ་གྱོན། རང་ཚོ་ལ་ངས་ད་རིང་དུག་ལོག་ག་རེ་གྱོན་ཤེས་ཅིག་སྟོན་བྱེད་དགོས་ར། དེ་པེ་སི་ཕིག་མོལ་ལ་སླེབས་ཡིན་པ། དེ་རྨ་བྱ་ཚོ་དེ། ཝེ། མེ་ཌམ་ཚོ་ད་དེ་དེ། ད་རིང་མི་ཡོད་མང་པོ་འདུག་ཤི་ལ། འདི་སབ་རེ་རེ་རེ། འདི། ཚུར་དུ་ད་ཚུར་དུ་ད། Happy birthday to you. གཅིག་ཁྱེད་རང་ཆེད་དུ་རེད། གཅིག་ང་རང་ཆེད་དུ་རེད། Happy birthday to you. ཁྱེད་རང་ཡོད་ར། ཨེ་ཡ་ཡ། ཨོའི་ཨེ་ད་ད། ཚང་མ་ཅེས་ཅེས་ཅེས། ང་དང་ང་ཚང་མ་བར་ཐི་ཌེ་བཏང་གོ་ད་དེ། ཅེས། ལོ་འདི་སི་ཀི་རེཊ་རེད་ད་ལོ། རང་ཚོ་གེ་སི་བྱེད་ད་ལོ་ག་ཚོད་མ་འགྲོ། ལོ། 16. ལོ་ག་ཚོད་ཟིན་མ་འགྲོ་འདུག་ལེ། མོ་ར་བར་ཐི་ཌེ་སླེབས་རེད་ད་དེ་མོ་ར་བར་ཐི་ཌེ་སླེབས་རེད་ཅི་ནི་ཡོད་ན་རེད། ཡ་ད། ཇང་གལ་རུ་དེ་ག་རེ་བྱེད་ང་མི་ཤེས། མེ་སེ་ཇི་ཞུས། ཁྱེད་སི་ག་རེ་ཞུ་ས་ད་རིང་། ཞིམ་པོ་བྱུང་། མེ་སེ་ཇི་ཞུས། མ་རེད་མ་རེད་ཆ་ད། ང་ཡི་ད་མ་མོ་ཆེ་འདི་ཤ་ལོ་སོང་ཚོ། ཨ་ནི་ད་ཅི་ཡང་ཟེར་ལ་མེ་སེ་ཇི་ཞུས། དེ་མོ་ལ་ཚ་ལོ་དང་ར་ནི་ང་ཚོ་ཚང་ཞུ་ཆ་ཞིག་དེ་ལ། ང་ནམ་རྒྱུན་ནས་སྤྱིར་བཏང་ནས་ཁུལ་ཞུ་ཅི་ཡོད་ཚ་ལོ་ཁྱད་པར་ཞུ་ཡི་མི་འདུག་ལ། ལ་གཡང་འཛོམས་ལ་ང་སོང་ང་གཉིས་བར་ཐི་ཌེ་ཊི་རིཊ་ད་རེས་KFC་བཏང་ར། ཨ་འདི་པ་རོ་སི་ལེ། ཨ་ནོ་འདི་ད་རིང་མིན་འདི་སྐྱིད་པོ་བྱུང་སོང་། ཁ་ཅིག་ནས་ཡུན་རིང་པོ་བྱས་འདི་དེ་གར་ལས་ཀྱི་གེ་ཌ་རིང་གི་KFC་ཞིམ་པོ་བྱུང་སོང་། ཚང་མ་ལ་ལ་ཐེང་ཀིའུ། ང་ཚོའི་ལོག་ཌའུན་ཨོ་པན་ཆ་ན་ཡོར་ད་པར་ཊི་གོ་ནས་ཡང་ག་ང་ཚོ་ངའི་ཊི་རིཊ་ཡིན་ད་ལ། རྣམ་པ་ལྷན་རྒྱས་སུ། ཡང་ག་དུ་ལ་ར་ཡེ་ཤེས་ལ་ག་དུ་ལ་ར་ལམ་སང་ཆའི་ཀེ་ཧྥེ་ལ་ཤ་ལེ་ཡོ་དུ་ལེ། པར་ཊི་ཡིན་ད། Next week, next week. གཞུག་མ་ཡོད་ར། ང་ཚོ་གཞུག་མ་ནོར་འཛིན་པར་ཊི་ལ་བྱེད་རེད། འདི་ལ་མཉམ་དུ་ང་ཚོ་ཧོལ་བྱེད་ལ་ན་གོ་བ་ལ་འཁྱམ་འཁྱམ་འགྲོ་ཡ། གོ་བ་ཡིན་ས་འོན་ད་ནི། ཨ་ནི་གོ་བ་སྦྱིན་བདག་མོ་ར། གོ་བ་སྦྱིན་བདག་མོ་ར། གོ་བ་ཡིན་ས་འོན་ད། ད་ས་ཨ་ནི་སི་སི་ལ་ར་ཆི། ཡ་ད་ང་ཚོ་ ཨ་ཡེ་ཤེས་ཀྱི་ཡུ་ཊུབ་ལ་ནི་ལའིཀ་དང་སབ་སི་ཀ་རའིབ་གང་མང་མང་གནང་རོགས་ཞུ། དེ་རིང་ཚང་མ་ཚོགས་ཞུགས་འདུག་ད་སེ། ད་ང་ཚོ་ཁ་ཆེར་ད་KFC་བྱས་ནོར་འཛིན་སབ་ཝེ་ཟ་ས་གཡང་སེ་གར་ས་ཡིན། KFC བར་གར། ཨ་ནི་གཞན་པ། ཨ་ནི་ཁ་ལག་དེ་ཝིང་སི། ཡ་ང་KFC་ཟ་ཡིན། བར་གར་ཟ་ཡིན། ད་འགྲོ་འདོད་རེད་ང་ཚོ། ད་ང་ཚོ་ག་པར་འགྲོ། མི་ནི་སོ་འགྲོ་ཡིན་པ་ད། མི་ནི་སོ་ཕ་ཡོད་རེད། པེ་སི་ཕིག་ལ་རེད། པེ་སི་མི་ནི་སོ་འགྲོ་ར། ཨ་ནི་ག་འགྲོ་རེད་ཅི་ཅི་ལ། མི་ནི་སོ་འགྲོ་རེད། མི་ནི་སོ་འགྲོ་རེད། ལ་སྤྲེལ་ཕྲུག་སྤྲེལ་ཕྲུག་ཟེར་གྱི་འདུག་ད། ཨ་ནི་སེལ་སི་ཡག་པོ་འདུག་སེལ་སི་ར། KFC་ཁྱེད་རང་ཅི། པེག་བྱེད། པེག་བྱེད་ཟེར། KFC་ལག་འགོས་དང་མོ་པེག་བྱེད་ཟེར་ན། བརྩེ་བ་དེ་འདུག་ཟེར་ལེ། ད་ང་ཚོ་མི་ནི་སོ་སླེབས་ཡིན། ཡང་སེ་ཁ་ཉོན། མི་ནི་སོ་ལ་ཅ་ལག་གསར་པ་སླེབས་འདུག་ལྟ་ཞུ་ར། ཅ་པལ་དང་ཚང་མ་འདུག་ལྟ་ཞུ་ར། སྐོར་ར་རྒྱག་བྱེད་དུས་ཚོད་ཞེ་དྲག་མི་འདུག་ཡ། ཡང་ང་ཚོ་འགྲོ་རན་ཤི་སྟེ། སེལ་འགྲོ་དེ་ཤི་སྟེ། སེལ་50% flat off རེད་ཤག་མོལ་གྱི་ཕྱི་ལོགས་ལ་ར་གནམ་གཤིས་ཡོད་ཀྱི་ཡོད་ད་ད། ཁྱོ་ག་རྒྱ་ར་གནམ་སེའུ་ཆ་ཤི། ད་གནམ་གཤིས་འོད་གྲང་མོ་འདུག་ཡ། ཁ་སང་ཉི་མ་ཁ་ཤས་ཡིན་ར། དེ་ཕྱི་ལོགས་མི་མང་པོ་དེ་ཤི་དེ། དེ་ཁོང་ཚོ་དེ་པར་རྒྱག་དེ་ཤ། ཕོ་ཊོ་སེ་ཤན་འགྲོ་དེ་ཤི། ཁ་སང་བུ་མོ་འགྲོ་ཤ་ཤི་དེ་ལ། ཕ་གི་དེ་ད། ཕ་གི་ཅིག་ཅིག་ཡོད་ཟེར། H&M ལ་ཅིག་ཅིག་ཡོད་ཟེར་ག་རེ། ཕི་རི་ལ་ཕི་རི་ལ། འོན་ཏེ་ལས་H&M ལ་50% off འདུག་ཡ། འདི་ཕ་གི་འཚང་ཁ་ཡོད་ཡོད་ཟེར་ཕ་གི་འདི་ལ། 50 off རེད་དེ། Up to 70. वो रेंज कढ़ाई में डलेंगे। ང་ཚོ་ལེ་ཤ་ད་པར་ཊི་བ་ལ་རེད་དེ། ཨོ། ད་ནང་སླེབས་ཚར་ཡིན། ཐང་དྲོད་གྲང་མོ་འདུག་ར། ཨ་ནི་སྐྱིད་པོ་བྱུང་སོང་ཡ། ཨ་ནི་ནོར་འཛིན། གཡང་སེ། ཨ་ནི་ཚེ་དབྱངས་འཛོམས། ཨ་ནི་ང་དང་ངག་དབང་བཟང་མོ་གི་ར་བར་ཐི་ཌེ་གི་སེ་ལི་བྷི་རེ་ཤན་འགྲོ་རེད་ཡ། ད་རིང་ཊི་རིཊ་དེ། Thank you. ཨ་ནི་སྐྱིད་པོ་བྱུང་སོང་ཡ། ཇ་ཅིག་བཏུང་ར། ཨ་ནི་KFC ཟ། ཨ་ནི་ཡར་ལེན་པ། འོད་གྲང་མོ་འདུག་ལགས་སོ། ཐུག་ཡོང་།